སོ་འདྲ་ཡེ་རོང་ན་ན་ལ་རོ་ན་ནི་ན་ནི་ནི་ན་ན་ནི་ནི་ན། ང་རང་སྤོ་བོ་འགྲོ་ཞིག་ན་ནི་ད་དེ་རེད། གཉའ་བོ་ལ་ཡོད་དོ། ང་ཚོ་ཆང་ས་ཁ་ཐུག་གཉའ་བོ་ལ་ལས་ཡོད། འོ་འདྲ་འགྲོ་བྱས་ཨ་ནི་ཁོ་རང་གི་གཏང་རྒྱུ་དེ་འདྲ་ང་རང་ཁོ་ཨ་ནི་ཅི་ནི་བག་ཆགས་འགྲོ་དེ་དེ་སླེབས་ཡིན་ཆོག་གཞས་ལ་དགའ་བོ་ཆགས་ཡོད་ཆོག་ཨ་ནི་འདི་བྱས་ལ་ཨ་ནི་མི་ཐུག་ཨ་ནི་སློབ་གྲྭ་ནང་གོ་སྐབས་དེ་འདྲ་ལེན། ཨ་ནི་བྱས་ནས་ཨ་ནི་སོ་སོ་ཨ་ནི་དེ་ཨིན་ཊ་རེ་སི་ཊི་སླེབས་དང་ཨ་ནི་དེ་བྱས་ལས་སློབ་གྲྭ་གི་ཊི་སི་ཝི་ནང་ལ་བེན་ཌི་ནང་ལ་ཚུད། ཨིན་སི་ཊུ་མེན་ཊི་དང་པོ་ཉི་མ་གླིང་བུ་འདྲ་བོ་དང་ད་མིའུ་ཟིག་ཨིན་སི་ཊུ་མེན་ཊི་ག་རེ་ཡིན་ན་ཅིག་ཨེ་ཊེ་རེག་ཊི་བྱེད་ཀྱི་འདུག་ང་རང་ལ་ར། དེ་འདྲས་བྱས་ནས་ཨ་ནི་ང་རང་འདི་ཨིན་ཊ་རེ་སི་ཊི་སླེབས་སོང་། ཨ་ནི་ཨོ་ཊོ་ཨིན་ཇི་ནི་ཡ་རིང་དེ་ཅེ་ནའི་དུ་ལ་ཚད་ཁ་ཁྲོན་ཀོར་སི་ཚད་ཁ་ཁྲོན་ཨ་ནི་ཕར་ཕྱོགས་ལ་དེ་སི་ད་ག་ལོར་ཨིན་སི་ཊི་ཊུ་ཊི་མང་པོ་ལ་འགྲོ་ཡིན་ར། ཡིན་ནའི་དོ་པོ་གང་ཡང་བྱུང་མ་སོང་། ཨ་ནི་ཁྱེད་ལ་ངའི་རོགས་པ་ཅིག་གིས་པུ་ནེ་ལ་ད་ཡག་པོ་ཞིག་འདུག་ལབ་སོང་ར། ཨ་ནི་ངས་པུ་ནེ་ལ་འགྲོ་ཡིན། པུ་ནེ་ལ་འགྲོ་ཡིན། ཨ་ནི་པུ་ནེ་ལ་འགྲོ་ཨ་ནི་མེན་ད་སོ་སོ་དགེ་རྒན་ཡག་པོ་རག་སོང་། ཨ་ནི་འདི་བྱས་ནས་ཨ་ནི་སོ་སོ་ངས་སོ་སོའི་དོ་སྣང་ཡོད་རྒྱུ་འདི་ད་ཡོད་ཡོད་པ་བྱས། འདི་གང་དོ་སྣང་གཞན་པ་ལ་དཔེ་ཤུགས་ཆེན་པོ་ལས་ཡ་བྱས། ཨ་ནི་ཨིན་ཊ་རེ་སི་ཊིང་མཐོང་ཡ་བྱས། ཨ་ནི་ཅིག་ལ་སྐྱིད་པོ་འདྲ་བྱས། ཨ་ནི་ལས་ཀ་ཡ་བྱས། ཨ་ནི་དཀའ་ལས་མ་ཁག་ཡ་བྱས། ང་ཉི་མ་དང་པོ་སི་ཊུ་ཌི་ཡོ་དང་པོ་ཉིན་མེག་ལོར་ལ་བཙུགས་ར། དེ་དུས་ཙམ་པ་ལ་ད་དང་པོ་མེག་ལོར་ལ་སོ་སོ་ཅ་ལག་ཡོད་རེད། ང་རུམ་ཞིག་ཡོད་རེད། རུམ་འདི་ནང་ལ་ངེད་ཀྱི་ཅ་ལག་བཞག་ནས་ད་ང་མི་འདུག་ཡ། ཅ་ལག་འདུག་ད་དེ་ག་ཆེད་དུ་བདེ་བོ་ཅིག་མི་འདུག་ར། ཨ་ནི་ངས་ཅིག་སི་ཊུ་ཌི་ཡོ་འདི་ཕར་སི་ཊི་ངེད་ཀྱི་ཁང་པ་སོ་སོ་ནང་བསྡད་ས་འདི་ཁང་པ་འདི་ནང་ལ་ངས་བཟོས་ཡིན་པ། ཨ་ནི་ཀྱི་མ་དེ་ནི་ད་ཁ་ལོ་ས་ཆ་འདི་མཐོ་དྲགས་ཡ་འདུག་དེ་ཨ་ནི་སོ་སོ་ཕེ་མི་ལི་སོ་སོ་གཉིས་ད་ཆང་ས་ཞིག་རྒྱག་རེད། ཨ་ནི་ཡང་སོ་སོ་ལ་ཕྲུ་གུ་ཞིག་ཡོད་རེད། ཨ་ནི་ཕྲུ་གུ་འདུག་ཡང་སི་ཊུ་ཌི་ཡོ་གཅིག་པོ་ཅིག་སི་ཊུ་ཌི་ཡོ་གཅིག་པོ་ཅིག་ལ་ལྟ་ནས་བསྡད་བསྡད་མི་འདུག་ཡང་ཕེ་མི་ལི་ལ་ཡང་བསམ་བློ་བཏང་དགོས་འདུག་ཡང་ཨ་ནི་ང་ཕར་ཕྱོགས་དེ་ཤི་འོ་ཁེ་སོ། ཨ་ནི་འདི་དུས་གང་ལ་ད་ཤི་དུས་ཙམ་པ་ལ་ད་ལོག་ཌའུན་མ་ལས་ཉེན་སྟོ་རེད་ཤིག་རེད། ཨ་ནི་འདི་ལ་ངེད་ཀྱི་འདི་པ་རུ་གེབ་འདི་ལ་ད་ངའི་སྐྱེ་དམན་དང་ང་གཉིས་ཀྱི་དགུན་ཚོང་ཞིག་རྒྱག་ཡིན་པ། ཨ་ནི་འགྲོ་རེད། ད་དེ་ཕར་སི་ཊི་ཊའིམ་རེད་ར། ཨ་ནི་ཆེ་རེད། ཨ་ནི་འདི་དུས་གང་ལ་ཨ་ནི་དེ་དངུལ་དེ་རག་སོང་ར་ཡ། ཨ་ནི་འདི་ཆེ་ལ་ད་སི་ཊུ་ཌི་ཡོ་ནི་ཤིག་ས་རེད། ཨ་ནི་ང་འདི་ཁང་པ་འདི་ར། ཨ་ནི་འདི་ཁང་པ་འདི་འདི་ད་སླེབས་པ་དང་འདི་ད་ལོག་ཌའུན་རེད། ལོག་ཌའུན་ལ་ང་སུ་ཡོད་ཡོད་མ་རེད། ང་ཕྲུ་གུ་ཡོད་རེད། ངའི་སྐྱེ་དམན་ཡོད་རེད། ང་ཡོད་རེད། ངའི་ཅོ་ཅོ་ཡོད་རེད། ཀྱི་མ་ཀྱི་མ་ལ་ར། དེ་ལོག་ཌའུན་ལ་སླེབས་པར་ཐུབ་ཡོད་མ་རེད། ཨ་ནི་ལས་ཀ་ལེ་བར་ཡོད་ར། ཨ་ནི་ཕྲུ་གུ་དེ་ལ་བེད་ཀོན་སི་ཊྲག་ཤན་འགྲོ་དེ་རེད། ཕྲུ་གུ་ཕར་ཕྱོགས་ལ་ངའི་ཉེ་བོ་རེད་ར། ཉེ་དུས་ཙམ་པ་ལ་ཅིག་ད་ཐབས་ཤེས་མེད་རུང་ག་སི་སི་ཊི་ཝི་ཡོད་ད་ད་ཕོན་ནས་ལྟ་ཡ་ཞིག་ད་དེ་འདྲས་ཞིག་ཉོས་ཤག་ཕྲུ་གུ་གཉིད་ཁུག་དུས་ཙམ་པ་མོ་ཚུར་སླེབས། ཨ་ནི་དེ་ཚང་མ་ཆ་རེད། ད་ང་རང་ངི་ཅིག་བེད་ཁོ་རང་ཕི་ནི་ཤིང་ཚང་མ་ང་རང་ངི་ཅིག་བཏང་ད། ཅ་ལག་མང་ཆེ་ང་ཡིན་པ། ཀྱི་མ་དེ་ལོག་ཌའུན་ཞེད་སྣང་ཚ་པོ་ཆགས་སོང་། བེད་ཁོ་རང་བེད་ཁོ་རང་ད་འགྲོ་བར་ཆོད་ཡ་མེད་རྒྱུ་ཆགས་སོང་། བེད་ཁོ་རང་ཨེ་འདྲ་ལྷག་སོང་ཡ། ད་བེད་ཁོ་རང་ཡ་ཅ་ལག་ཚང་མ་ཉོས་ས་རེད། ལས་ཀ་བྱེད་ན་ཅིག་ཡིན་ད་བྱེད་ཀྱི་པྲོ་ཇེཀ་ལས་འོ་རེད། བྱེད་ས་ཡོད་མ་རེད། ད་ཨོ་ཀེ་སོ་སོ་སི་ཊུ་ཌི་ཡོ་མེད་ན་གཞན་པ་ཅིག་སི་ཊུ་ཌི་ཡོ་ལ་ཧ་ཡ་བྱེད་ག་འགྲོ་ན་བེད་འགྲོ་ས་ཡོད་མ་རེད། ཨ་ནི་ཨེ་འདྲས་གང་ན་དཔེ་སོ་སོ་ལ་དེ་སི་ཡོད་ར། དེ་སི་ད་ཡ་དེ་སི་ཁ་ལོར་ད་ཅིག་ཉོ་བའི་ཞོར་དེ་སི་ཡོད། ཡིན་ནའི་ངས་སེམས་ཤུགས་མ་ཆག་པ་བྱས་ར། ཨོ་ཀེ་འགྲིག་འགྲོ་ར། ཨ་ནི་རྒྱ་གར་ལས་ཀ་བྱེད་མཁན་དེ་ཚོ་སླེབས་མ་ཐུབ། སོ་སོ་སོ་ཞིག་ལས་ཀ་ཚར་བཅུག་ཡ་ཆོག་མགྱོགས་པོ་མགྱོགས་པོ་ད་དངངས་སྐྲག་གི་ར། དེ་ཨེག་སའིཊ་མེན་ཊི་དང་དངངས་སྐྲག་འདི་སི་ཊུ་ཌི་ཡོ་གཉིས་པ་དེ་ཆགས་སོང་། ང་ཀོ་ལེཇ་ནས་མར་ཚར་དེ་རྡ་རམ་ས་ལ་དང་པོ་སླེབས་དུས་ཙམ་ང་མཇལ་ཁ་ཞིག་རག་སོང་། འདི་དུས་ང་རང་ཞུ་ཡའི་གོ་སྐབས་རག་སོང་། ཁོ་རང་ཁ་ཅིག་ང་རང་ཨོ་ཊོ་ཨིན་ཇི་ནི་ཡར་ཅིག་ཡོད་ཅིག་ལེན་པ། ཨ་ནི་ཁོང་གིས་ཡག་པོ་རེད་འདི་བ་འདི་འདུག་གསུངས་སོང་། ཨ་ནི་ད་འདི་ལ་ཁར་ཁོ་རག་ཡ། ཨ་ནི་ད་མེན་ད་འདི་ཚོ་རག་རེད། ཨ་ནི་འདི་ཚོ་ལ་ད་མེན་ལས་ཀ་བྱེད་དེ་ད་ལས་ཀ་བྱེད་དེ་རོ་ད།